ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོའི་སློབ་ཚན་ག་རེ་ཕྱིན་པ་རེད་ལབ་ན། མངོན་བརྗོད་སྒང་ལ་འདུག་སེ་མར་ཕྱིན་པ་རེད་རོ། ད་ཉི་མ། ཟླ་བ། ནམ་མཁའ། འོ་ད་འདི་ལ་སོགས་པ་ཨ་ནི་མངོན་བརྗོད་འདི་མར་འདུག་སེ་ཕྱིན་པ་རེད། ཨ་ནི་ད་དེ་རིང་ང་ཚོ་ག་རེ་བྱེད་ལབ་ན། ཅིག་འཛིན་གྲྭ་ལྔ་པའི་གི་ད་གོ་ཡ་ཡོད་རྒྱུ་གི་མངོན་བརྗོད་ཀྱི་ཚིག་ཁ་ཤས་ཅིག་མར་ཕྱིན་པ་རེད་བ། འདི་ཕྱིན་པའི་ཐོག་ནས་ཨ་ནི་ད་ལན་ག་རེ་རེད་ལབ་ན། འཛིན་གྲྭ་དྲུག་པ་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཚིག་འགའ་ཤས་ཤིག་ངོ་སྤྲོད་བྱས་རྗེས། ཨ་ནི་ཚིག་འདིའི་ནང་ལོགས་ལ་སྤྱིར་བཏང་ཡོང་ང་ཚོའི་ནམ་རྒྱུན་ནས་རེད་བ། ནམ་རྒྱུན་ནས་བེད་སྤྱོད་བཏང་བསྡད་ཀྱི་རེད། འདི་ཚོ་ཚང་མ་བེད་སྤྱོད་བཏང་གི་ཡོད་རེད་དེ། ཡིན་ནའི་བེད་སྤྱོད་བཏང་བའི་ཐོག་ནས་འདི་གི་ཚིག་འདི་ལ་ཡ་ག་རེ་ལབ་ཀྱི་ཡོད་མེད་འདི་ད་ཕལ་མང་ཆེ་ཅིག་གིས་དོ་སྣང་སྤྲོད་ཡ་ཁག་པོ་རེད་བ། དོ་སྣང་སྤྲོད་ཡ་ཁག་པོ་རེད། བྱས་ཙང་ད་རེས་ང་ཚོ་སྤྱིར་བཏང་གི་མིང་ཚིག་འདི་ཚོ་ཡ་མང་ཆེ་བེད་སྤྱོད་བཏང་གི་ཡོད་རེད། གཏོང་གི་སྐབས་སུ་ཡ་བེད་སྤྱོད་བཏང་གི་ཡོད་རེད། ནམ་རྒྱུན་དུ་ང་ཚོ་སྐད་ཆ་བཤད་བསྡད་པའི་སྐབས་སུ་ལ་ཡ་བེད་སྤྱོད་བཏང་གི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ཕན་ཚུན་སྐད་ཆ་བཤད་ཡ་དང་། ང་རང་ཚོ་ཁ་པར་བརྒྱུད་ནས་གླེང་མོལ་སྐད་ཆ་བཤད་ཡ། ད་ག་ནང་བཞིན་གྱི་ག་རེ་ནས་ད་གང་ཅི་དྲི་བ་ལན་བཏང་གི་ཡོད་ན་རེད། ག་རེ་བྱེད་ཀྱི་ནས་གང་ལྟར་ང་ཚོ་གིས་བེད་སྤྱོད་བཏང་གི་ཡོད་རེད་དེ་ཚོ་རེད་བ། ཡིན་ནའི་བེད་སྤྱོད་བཏང་གི་ཡོད་རེད་དེ། ཡིན་ནའི་བེད་སྤྱོད་བཏང་དུས་ཙམ་པ་ལ་འདི་ཚིག་འདི་ལ་ག་རེ་ལབ་ཀྱི་ཡོད་མེད་འདི་ད་ང་ཚོ་ཁག་པོ་རེད་རེད་བ། ང་ཚོ་སུ་གཅིག་གིས་ཡ་འདི་ལབ་ཐུབ་ཡ་ཁག་པོ་རེད་ཆགས་བསྡད་ཡོད་རེད་བ། བྱས་ཙང་ང་ཚོ་ག་རེ་བྱེད་དགོས་ལབ་ན། ད་རིང་འདི་ཚིག་འདི་ཚོ་ལ་ཡ། ཚིག་འདི་ཚོ་ལ་ག་རེ་ལབ་དགོས་རེད་ལབ་ན། ཉེ་སྒྱུར་གྱི་ཚིག་ལབ་དགོས་རེད་བ། སྤྱིར་བཏང་ང་ཚོ་བེད་སྤྱོད་བཏང་གི་ཡོད་རེད་ད། རེད་བ། ཡིན་ནའི་ཉེ་སྒྱུར་གྱི་ཚིག་ལབ་དུས་ཙམ་པ་ལ་ཡང་ཅིག་ཚིག་དེ་གསར་པ་ཡིན་པ་འདྲ་ཅིག་ཡང་ཚིག་དེ་ག་འདྲའི་འདྲ་ཅིག་ཡོད་ན་བསམ་བསམ་གྱི་དེ་འདྲའི་དགོངས་སྲིད་ཀྱི་རེད་བ། བྱས་ཙང་ཉེ་སྒྱུར་གྱི་ཚིག་ལབ་ན་མེད་ན་གང་ཅི་ང་རང་ཚོ་ནམ་རྒྱུན་ནས་བེད་སྤྱོད་བཏང་བསྡད་ཅིག་རེད་རེད་བ། བྱས་ཙང་ད་ང་ཚོ་དེ་ཟེར་བ། ཉེ་སྒྱུར་གྱི་ཚིག་ལབ་ན་ག་འདྲ་ཅིག་ལ་ཡང་ཉེ་སྒྱུར་གྱི་ཚིག་ལབ་དགོས་རེད་ཟེར་རེད་བ། ད་ད་ལྟ་འདིའི་ནང་ལོགས་ལ་ད་ང་རང་གིས་དེ་མ་ཀློག་བཞག་རྒྱུ་འདིའི་ནང་ལོགས་ག་རེ་གསུངས་འདུག་ལབ་ན། ཉེ་སྒྱུར་གྱི་ཚིག་ལབ་ན་ག་འདྲ་ཅིག་གསུང་གི་འདུག་ལབ་ན། དོན་ཉེ་བའི་མིང་གི་སྒྱུར་ཚུལ་ཞིག་ལ་ཉེ་སྒྱུར་ཟེར་བ། དོན་དག་ཉེ་བ། སོ་སོ་གིས་ད་ག་རེ་བཤད་ཡ་དོན་དག་ག་རེ་བཤད་ཡ་ཡོད་པ་དེ་དོན་དག་འདི་དང་ཉེ་བའི་སྒྱུར་ཚུལ་ཅིག་ལ། ག་རེ་བསྒྱུར་དགོས་ལབ་ན། ཚིག་དེ་སྙན་རུ་བཟོ་དགོས་རེད། ཚིག་དེ་རིང་རུ་བཏང་དགོས་རེད། རེད་བ། འོ་འདི་ཚོར་བསྒྱུར་འགྲོ་གི་ཡོད་ཙང་འདི་འདྲའི་བསྒྱུར་ཚུལ་ཅིག་ལ་ཡ་ཉེ་སྒྱུར། སྤྱིར་བཏང་འདི་ཐ་སྙད་རེད་རེད་བ། ང་ཚོ་མིང་ལ་དེ་དེ་རེད། བྱས་ཙང་ད་ཉེ་སྒྱུར་འདི་ནང་ལོགས་ལ་ཡ་ཉེ་སྒྱུར་ག་ཚོད་ཡོད་ལབ་ན་ཉེ་སྒྱུར་20། རེད་བ། ཀློག་དེབ་ནང་ལ་ག་རེ་གསུངས་རེད་ལབ་ན། ཉེ་སྒྱུར་20ཡོད་རེད་གསུངས་བྱས་རེད་བ། ད་ཉེ་སྒྱུར་20དེ་ག་རེ་རེད་ལབ་ན། དེ་དག་ནི་ལབ། དེ་དག་ག་རེ་རེད་ལབ་ན། ད་གླིང་བུ་དེ་དེ་ག་རེ་རེད། ཉེ་སྒྱུར། ཉེ་སྒྱུར་དེ་དག་ཉེ་སྒྱུར་20དེ་དག་ནི་ལབ་རེད་བ། ད་ཉེ་སྒྱུར་20དེ་ཚོ་རེད། རེད་བ། ད་དང་པོ་དེ་ང་ཚོ་གིས་ནམ་རྒྱུན་ནས་བེད་སྤྱོད་བཏང་བསྡད་རེད་ལབ་ཡ་དེ་འདི་ཚོ་རེད། ནམ་རྒྱུན་ང་ཚོ་བེད་སྤྱོད་བཏང་བསྡད་ཡོད་རེད། རབ་ཏུ་ལབ་ནས་བེད་སྤྱོད་བཏང་གི་ཡོད་རེད་བ། མཆོག་ཏུ་ལབ་ནས་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡོད་རེད། ལྷག་པར་དུ་བེད་སྤྱོད་བཏང་བསྡད་ཡོད་རེད་བ། ཡང་དག་པར། རྗེས་སུ། ཕུལ་དུ། བྲལ་བ། ངན་པ། རྣམ་པར། ལེགས་པར། ངེས་པར། ཤིན་ཏུ། སླར་ཡང་། དག་པ། བདེ་བར། མཐོ་བ་ཟེར་ནི་རེད་བ། ད་ང་ཚོ་གིས་ནམ་རྒྱུན་ནས་འདི་ཚོ་བེད་སྤྱོད་བཏང་བསྡད་ཡོད་རེད་བ། ཡིན་ནའི་བེད་སྤྱོད་བཏང་གི་ཡོད་རེད། ད་བེད་སྤྱོད་བཏང་ནས་འདི་ཚོ་ཚིག་འདི་ཚོ་ཚང་མ་ལ་ག་རེ་ལབ་དགོས་རེད། རེད་བ། སྤྱི་མིང་ཡོད་རེད་བ། སྤྱི་མིང་འདི་ལ་ཡ་ཉེ་སྒྱུར་ཟེར་རེད་བ། འདི་ལ་ཉེ་སྒྱུར། སྤྱི་མིང་འདི་ལ་ག་རེ། ཉེ་སྒྱུར་ཟེར་རེད་བ། ད་རབ་ཏུ། མཆོག་ཏུ། ལྷག་པར་དུ། ཡང་དག་པར། རྗེས་སུ། ཕུལ་དུ། བྲལ་བ། ངན་པ། རྣམ་པར། ལེགས་པར། ངེས་པར། ཤིན་ཏུ། སླར་ཡང་། དག་པ། བདེ་བར། མཐོ་བ། རེད་བ། ད་དེ་16ཟེར་བ། འདི་བྱས་ཏེ་ཡང་བསྐྱར་བཞི་ཡོང་གི་རེད་བ། ནི་20ཆགས་ཟེར་བ། བྱས་ཙང་རབ་ཏུ། ང་ཚོས་བེད་སྤྱོད་ག་འདྲ་གཏང་དགོས་ཡོད་པས་རེད་བ། འདི་རབ་ཏུ། མཆོག་ཏུ། ལྷག་པར་དུ། འདི་ཚོ་ག་རེ་ཉེ་སྒྱུར་གྱི་ཚིག་རེད་བ། འདི་ཚོ་ཚིག་འདི་ཚོ་ལ་ཡ། ཨ་ནི་ག་རེ་ཟེར། འདི་ང་ཚོས་དཔེར་བརྗོད་སྒང་ལ་ཡིན་མ་རེད་བ། བརྗོད་པ་བྲིས་པ་ཡིན་ན་ག་འདྲ་བྲིས་དགོས་ཡོད་མེད། གལ་སྲིད་ཉེ་སྒྱུར་གྱི་ཚིག་མེད་པའི་ཐོག་ནས་ཨ་ནི་དཔེར་བརྗོད་བྲིས་ན་ག་འདྲ་བྲིས་དགོས་ཡོད་མེད། འདི་རྣམ་པ་ཚོ་འདི་ཟེར་མ་རིམ་པས་མ་ཡོང་གི་རེད་བ། ད་དེ་16གི་རྗེས་ལ་ཡ་17དེ་མངོན་པར་ཟེར། སོ་སོར། ཡོངས་སུ། ཉེ་བ། དེ་ཚོ་20དེ་ག་རེ། ཉེ་སྒྱུར་གྱི་ཚིག་རེད། རེད་བ། ད་ང་ཚོས་ནམ་རྒྱུན་ནས་འདི་ཚང་མ་བེད་སྤྱོད་གཏང་གི་ཡོད་རེད་ད། ཡིན་ནའི། བེད་སྤྱོད་བཏང་ནས་འདི་ཚོ་ལ་ཡང་ཉེ་སྒྱུར་ལབ་ཀྱི་ཡོད་མེད་དེ་ཧ་གོ་གི་མེད་རེད། ད་ཧ་གོ་ཁག་པོ་རེད་བ། ཨ་ནི་བྱས་ཙང་འདི་ཚོ་ཚིག་འདི་ཚོ་ལ་ཡང་ག་རེ་ལབ་དགོས་རེད་ལབ་ན་ཉེ་སྒྱུར་ལབ་དགོས་རེད། སྤྱི་མིང་འདི་ལ་ཉེ་སྒྱུར་ཟེར། ཉ་འགྲེང་བུ་ཉེ། ས་ག་བཏགས་སྒ། ཡ་བཏགས་སྒྱ། ཞབས་ཀྱུ་སྒྱུ། ར་སྒྱུར། ཉེ་སྒྱུར། ད་ཉེ་སྒྱུར་ཡོད་དང་མེད་ཀྱི་ཁྱད་པར་ཅིག་ཡོད་རེད་བ། ཉེ་སྒྱུར་ཡོད་ན་ག་འདྲས་ཡོད་རེད། ཚིག་འདི་གི་ཨ་ནི་གོ་བ་ལེན་སྟངས་ག་འདྲས་རེད་ལེན་ས་རེད་པས། རེད་བ། ཉེ་སྒྱུར་དེ་མེད་པ་ཡིན་ན་ག་འདྲས་ལེན་ས་རེད་པས། ཚིག་གོ་བ་ལེན་སྟངས་ཅིག་རེད་བ། ད་གལ་སྲིད་ཉེ་སྒྱུར་མེད་པ་ཡིན་ན་ཚིག་འདི་ག་རེ་ཚིག་སྐམ་པོ་རེད་བ། ཞེ་དྲག་གི་འདི་ལ་ཡ་གུས་ཞབས་ཞེ་དྲག་མེད་པ་བཟོ་འདྲ་ཅིག་འདི་ལ་ཆེ་མཐོང་ཞེ་དྲག་མེད་པ་བཟོ་འདྲ་ཅིག་ཡོད་རེད་བ། ཡིན་ནའི་ཉེ་སྒྱུར་དེ་ཡོད་པ་ཡིན་ན་ག་རེ་ཡོད་རེད་ན་རང་བཞིན་གྱིས་འདི་ཚིག་འདི་སྙན་རུ་འགྲོ་གི་རེད། རང་བཞིན་གྱིས་ཁོ་ཚིག་འདི་ཨ་ནི་ག་རེ་ཟེར་སོ་སོ་གི་འདི་ཡང་དེ་ཚིག་འདི་སྒང་ལ་ཡང་གནས་ཚད་ལྟ་གི་རེད་ད། རེད་བ། གནས་ཚད་ལྟ་གི་རེད། ད་ནང་བཞིན་གྱི་ཚིག་འདི་མཐོང་བ་དང་ཨ་ནི་གུས་ཞབས་དེ་འདུག་བསམ་བསམ་ཅིག་གི་ཚོར་བ་དེ་རང་བཞིན་སླེབས་ཡོང་གི་རེད་བ། བྱས་ཙང་ངས་ཁྱེད་རྣམ་པ་ཚོ་ལ་ཡ་འདི་ནང་ལོགས་ལ་ཚིག་ཁ་ཤས་ཅིག་ཡོད་རེད། འདི་ཉེ་འགྱུར་ཡོད་མེད་ཀྱི་ཁྱད་པར་ཅིག་རེད་བ། ཉེ་འགྱུར་ཡོད་ན་ག་འདྲས་འདུག་མེད་ན་ག་འདྲས་འདུག་འདི་རྣམ་པ་ཚོ་གི་གཟིགས་ཡ་རེད་ད། བྱས་ཙང་ད་ང་འདྲ་བོ་བྱས་ན་ག་རེ་བཟོ་གི་འདུག་ལབ་ན། ཉེ་འགྱུར་ཡོད་པའི་ཚིག་དེ་ན་རང་བཞིན་གྱི་ཚིག་སྙན་མོ་སྙན་པོ་རེད་བ། གཅིག་གི་ཀློག་ན་ཀློག་སྙིང་འདོད་པ་འདི་འདྲའི་འདྲ་བོ་ཅིག་ང་རང་ཚོར་སོང་རེད་བ། ཨ་ནི་ཉེ་འགྱུར་མེད་པ་ཡིན་ན་ཚིག་དེ་ཡང་ཁ་ཐུག་བཤད་བསྡད་མཁན་འདྲ་བོ་ཅིག་རེད་བ། བྱེ་བྲག་གི་འདི་སྙན་པོ་མེད་པའི་བཟོ་འདྲ་ཅིག་ང་རང་གི་ཚོར་སྣང་བྱུང་སོང་རེད་བ། དེ་རྣམ་པ་ཚོ་ཡང་ཚོར་སྣང་ག་རེ་བྱུང་དེ་སོ་སོ་སོ་ཚོར་སྣང་མ་འདྲ་ཡོང་གི་རེད་བ། འདི་ཅིག་གཟིགས་ཡ་བྱས་རེད་བ། ད་དང་པོ་དེ་ག་རེ། ཉེ་འགྱུར་གྱི་ཚིག་མེད་པ་དེ་རེད། ཉེ་འགྱུར་གྱི་ཚིག་ཡོད་རྒྱུ་དེ་ཚོ་དམར་པོ་རྟགས་རྒྱག་འདུག་བ། ཉེ་འགྱུར་ཚིག་མེད་རྒྱུ་དེ་ཚོ་ག་རེ། ལ་རྒྱ་དང་ཤ་ཞེན་བརྟན་ཟེར་རེད་བ། རྒྱལ་ཁབ་ཀྱི་ཐོག་ལ་ལ་རྒྱ་ཡོད་རེད་རེད་བ། སེམས་ཤུགས་ཡོད་རེད། ཞེན་ཁོག་ཡོད་རེད་ཟེར་རེད་བ། ད་དེ་ནང་ལ་དེ་འདྲའི་ཅིག་གསལ་ཡོད་རེད་ར། ད་ཉེ་འགྱུར་ཡོད་པ་དེ་ནང་ལོགས་ལ་ག་རེ་གསལ་ཡོད་རེད་ན། ཡིན་ཡང་ཚིག་གི་དོན་དག་གཅིག་པ་གཅིག་རྐྱང་རེད་རེད་བ། འཛམ་གླིང་རེད་ན་སོ་སོའི་རྒྱལ་ཁབ་ཐོག་ལ་ལ་རྒྱ་ཡོད་རེད། ཤ་ཞེན་ཡོད་རེད་ཟེར་རེད་བ། ད་དེ་ནང་ལོགས་ལ་ག་རེ་བྲིས་ཡོད་རེད་ན། ཉེ་འགྱུར་ཡོད་པ་དེ་ནང་ལ་ལ་རྒྱ་དང་ཤ་ཞེན་རབ་ཏུ་བརྟན། ཧ་ལས་པ་ཡག་པོ་ཡོད་རེད། དཔེ་མི་སྲིད་ཡག་པོ་ཧང་སང་ཡག་གི་དེ་འདྲའི་རབ་ཏུ་ཡོད་རེད། འོ་དེ་འདྲའི་རྗེས་ལ་དེ་མ་འདྲ་ཚིག་ཁོ་རང་དོན་དག་གོ་བ་ལེན་སྟངས་ཁོ་རང་དེ་ཚོ་མ་འདྲ་ཞིག་འདུག་བ། འདི་གཅིག་བྱས། ད་ལྷག་བསམ་དག་པའི་བཀའ་སློབ་ཟེར་རེད། ད་སོ་སོ་གི་རེད་བ་སེམས་པ་དེ་ལྷག་བསམ་ཐོག་ནས་ཨ་ནི་བཀའ་སློབ་གནང་བ་དེ་ལ་ལྷག་བསམ་དག་པའི་བཀའ་སློབ་ཟེར། རེད་བ། ལྷག་བསམ་དག་པའི་བཀའ་སློབ་དེ་དང་ལྷག་བསམ་རྣམ་པར་དག་པའི་བཀའ་སློབ་གཉིས་དེ་ལ་ཁྱད་པར་ཏིས་འདུག་དོ། ད་ལྷག་བསམ་དག་པའི་བཀའ་སློབ་ནང་སྤྱིར་བཏང་བཀའ་སློབ་གནང་མཁན་དེ་ཁོ་རང་དཔེ་མི་སྲིད་སེམས་ཤུགས་ཡོད་པ་ལྷག་བསམ་ཡོད་པའི་ཐོག་ནས་བཀའ་སློབ་གནང་གི་ཡོད་རེད་ཟེར། ཡིན་ནའི་དེ་ཡང་རྣམ་པར་དག་པ་མེད་དུས་ཙམ་པ་ལ་ཨ་ནི་ཚིག་འདི་གི་ཡ་གོ་བ་ལེན་སྟངས་དེ་ག་འདྲ་འདྲ་ལེན་དགོས་ཡོད་མེད་དེའི་བསམ་བློ་གཅིག་བཏང་ཡ་རེད་དོ། ད་འདི་ནང་ལོགས་ལ་ལྷག་བསམ་རྣམ་པར་དག་པའི་བཀའ་སློབ་ལབ་དུས་ཙམ་པ་ལ་ད་འདི་ནང་ལོགས་ལ་ཡ་བཀའ་སློབ་གནང་མཁན་འདི་གི་ལྷག་བསམ་ཡོད་པ་མ་ཚད་ཀྱི་ལྷག་བསམ་དེ་ག་འདྲ་རེད་ཅེས་རྣམ་པར་དག་པ། རེད་བ། འོ་དེ་འདྲས་ཅིག་རེད་ཟེར། ད་དེ་ཏིས་ཁྱད་པར་འདུག་དོ། ད་དེ་ནང་ལོགས་ལ་ཐོབ་དཀའ་བའི་གོ་སྐབས་རེད་བ། གོ་སྐབས་དེ་དཔེ་རག་ཡ་ཁག་པོ་རེད་ད་ཟེར་བ་ར། ཐོབ་དཀའ་བའི་གོ་སྐབས་རེད། འདི་ནང་ལོགས་ལ་གཞན་པ་དེ་ཉེ་འགྱུར་ཡོད་དེ་ཚིག་དེ་ནང་ག་རེ་ལས་ཤིན་ཏུ་ཐོབ་དཀའ་བའི་གོ་སྐབས། གོ་སྐབས་ཐོབ་དཀའ་བ་དེ་གོ་སྐབས་ཡོད་རེད་དེ། རེད་བ། ད་ཐོབ་དཀའ་བའི་གོ་སྐབས་རེད་དེ་ཚོ་ཐོབ་ཡ་ཁག་པོ་རེད་ད་ཟེར་བ་རེད་བ། ད་དེ་ཚོ་དེ་ནང་ལོགས་ག་རེ་ལབ་ན་ཤིན་ཏུ་ཐོབ་དཀའ་བའི་གོ་སྐབས། ད་དེ་ཚོ་གོ་སྐབས་རག་ཡ་དཔེ་མི་སྲིད་ཁག་པོ་རེད། ཤིན་ཏུ་ཐོབ་དཀའ་བ་རེད། ད་དེ་གཉིས་ལ་ཡང་ཏིས་ཁྱད་པར་འདུག་དོ། ཚིག་འདི་གོ་བ་ལེན་སྟངས་ཆ་ནས་ཐོག་ཁྱད་པར་འདུག་དོ། སྒྲུབ་ཐུབ་པ་བྱ་འདོད་ཆེ། ད་ང་ལས་ཀ་ག་རེ་ནས་རེ་བྱེད་ཐུབ་ཡ་ལ་ང་འདོད་པ་ཆེན་པོ་ཡོད་ཟེར་རེད་བ། ཚིག་དང་པོ་དེ་ནང་ལོགས་ལ། ད་ཉེ་འགྱུར་ཡོད་ཉེ་འགྱུར་གྱི་ཚིག་ཡོད་དེ་བ་ནང་ལོགས་ལ། ངེས་པར་དུ་སྒྲུབ་དགོས་པ་བྱ་འདོད་ཆེ། ང་རང་ལས་ཀ་འདི་དོན་དག་ལ་ངེས་པར་དུ་སྒྲུབ་པ་ཞིག་ཡིན་ཟེར་བྱས་རེད་བ། ད་འདི་ཡང་ཚིག་གི་དོན་དག་ཁྱད་པར་གཅིག་འགྲོ་གི་འདུག་བ། ལྟ་ཀློག་བྱེད་རྒྱུ་ནི་ཤིན་ཏུ་དཀའ། ད་སྒྲུང་ཀློག་ཡ། སྒྲུང་ལྟ་ཡ། འོ་དེ་འདྲས་ད་དེ་མེད་པའི་འཛམ་གླིང་གི་གནས་ཚུལ་ལྟ་ཡ། རོ། དེ་འདྲས་ཀློག་ཡ། ཚགས་པར་ཀློག་ཡ། དེ་འདྲས་གལ་ཆེན་པོ་རེད་ཟེར་རེད་བ། དང་པོ་དེ་ནང་ལ། གཉིས་པ་དེ་གི་ནང་ལོགས་ག་རེ་གསུངས་ལབ་ན། ལྟ་ཀློག་བྱེད་ཡ་དེ་ཧ་ལས་པའི་ཤིན་ཏུ་གལ་ཆེན་པོ་རེད། བྱེད་དགོས་རེད། ངེས་པར་བྱེད་དགོས་རེད། ཧ་ལས་པའི་གལ་ཆེན་པོ་རེད། ཤིན་ཏུ་གལ་ཆེན་པོ་རེད། བྱས་ཙང་འདི་གཉིས་ལ་ཡང་ཚིག་གི་ཁྱད་པར་ཏོག་ཙམ་འདུག་དོ། ད་གནས་ཚུལ་ཤེས་མཁན་གྱི་སློབ་ཕྲུག་བཟང་པོ་ཟེར། ཁོ་གནས་ཚུལ་ཤེས་ཀྱི་ཡོད་རེད། སློབ་ཕྲུག་དཔེ་བཟང་པོ་ཞིག་ཡོད་རེད། གནས་ཚུལ་ག་རེ་ནས་ཁོ་ཤེས་ཐུབ་མཁན་ཞིག་རེད་ཟེར། འོ་དེ་ལ་ག་རེ་ཡོད་ལབ་ན། ཁོ་གནས་ཚུལ་ཡོངས་སུ་ཤེས་ཐུབ་མཁན་ཤེས་མཁན་གྱི་སློབ་ཕྲུག་བཟང་པོ་ཞིག་རེད། དེ་གང་དེ་ལ་གནས་ཚུལ་ཤེས་མཁན་ཞིག་རེད་ཟེར་ནས་མ་གཏོགས་གནས་ཚུལ་འདི་ཤེས་ཀྱི་རེད་འདི་ཤེས་ཀྱི་མ་རེད་ཟེར་གྱི་འགྲེལ་བཤད་རྒྱག་ཡ་མ་རེད་བ། གནས་ཚུལ་ཤེས་མཁན་གྱི་སློབ་ཕྲུག་བཟང་པོ་ཞིག་རེད་ཟེར་རེད་བ། འོ་དེ་ལ་ག་རེ་སྤྲད་རེད། གནས་ཚུལ་ཡོངས་སུ་ཤེས་མཁན། ཡོངས་སུ་ཤེས་མཁན་ལབ་དུས་ཙམ་པ་འདི་ནང་ལོགས་ལ་ད་གནས་ཚུལ་ག་རེ་ཞིབ་ཕྲ་ག་རེ་རེད་བ། གལ་ཆེ་ཆུང་ག་རེ་ཚང་མ་ཧ་གོ་ཐུབ་མཁན་དེ་འདྲས་ཀྱི་སློབ་ཕྲུག་བཟང་པོ་ཞིག་རེད་ཟེར་ན་འོ་རེད་བ། ད་དེ་གཉིས་གང་དང་འོག་གཉིས་ལ་ཁྱད་པར་ཏོག་ཙམ་འདུག་དོ། བྱས་ཙང་ཉེ་འགྱུར་ཡོད་མེད་ཀྱི་ཁྱད་པར་དེ་ལ་ག་རེ་ཡོད་རེད་ལབ་ན། ཚིག་གི་གོ་བ་ལེན་སྟངས་ཆ་ནས་རེད། རེད་བ། ཚིག་གི་ད་ཅིག་སོ་སོ་གི་ཀློག་སྟངས་ཀྱི་ཆ་ནས་རེད། ད་གང་ཅིའི་ཐོག་ནས་རེད་བ། ཁྱད་པར་ཏོག་ཙམ་ཏོག་ཙམ་འགྲོ་གི་རེད་སོང་རེད་བ། བྱས་ཙང་འདིས་ག་རེ་ཕན་ཐོགས་ཀྱི་རེད་ལབ་ན། རྗེས་མ་ང་རང་ཚོ་འདི་རྩོམ་བྲིས་པའི་སྐབས་སུ་ལ་འདི་ཚོ་བེད་སྤྱོད་བཏང་ཡ་རེད་བ། དེ་ནང་བཞིན་གྱི་སྙན་ཞུ་དེ་འདྲ་བྲིས་པའི་སྐབས་སུ་ལ་རེད་བ། དགོངས་ཞུ་བྲིས་པའི་སྐབས་སུ་ལ། དེ་འདྲའི་སྐབས་སུ་ལ་དེ་དཔེ་མི་སྲིད་བེད་སྤྱོད་ཆེན་པོ་ཡོད་རེད་ད། དེ་ཚོ་བྲིས་པ་ཡིན་ན་རང་བཞིན་གྱིས་དགོངས་ཤོག་བྲིས་པ་ཡིན་ན་རེད་བ། དགོངས་ཤོག་ཞིག་བྲིས་པ་ཡིན་ན་དེ་ཚོ་ཚིག་ཉེ་འགྱུར་གྱི་ཚིག་བླུགས་ཐུབ་པ་ཡིན་ན། ཨ་ནི་དགོངས་ཤོག་དེ་ཕུལ་ས་དེ་ཀློག་དུས་ཙམ་པ་ལ་དངོས་གནས་འོ་ད་ཁོ་དངོས་གནས་ཅིག་རེད་ཤག་ཁོ་ལ་གནས་ཚུལ་ཏོག་ཙམ་འདུག་བ་བསམ་བསམ་གྱི་རང་བཞིན་གྱིས་ཚོར་བ་ཅིག་ཡོང་ཐུབ་ཀྱི་རེད་བ། ད་ཉེ་འགྱུར་ཚིག་ཅེས་མེད་པའི་ཐོག་ནས་བྲིས་བཞག་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་གས་ཡང་བསམ་བློ་བཏང་སྟངས་དེ་མ་འདྲ་ཅིག་ཡོད་རེད་བ། འོ་འདུག་སེ་རེད། ཨ་ནི་ཉེ་འགྱུར་གྱི་ཚིག་བརྗོད་པའི་ད་ང་ཚོ་ཉེ་འགྱུར་གྱི་ཉེ་འགྱུར་ལ་ཚིག་དེ་ཨ་ནི་བརྗོད་པའི་ནང་། བརྗོད་པ་ལབ་ན་ཅི་ན་ག་ལ་འོར་ལབ་ན་ ཚིག་གྲུབ་ལབ་དགོས་རེད་བ། ད་ཚིག་གྲུབ་ནང་ལ་བེད་སྤྱོད་ག་འདྲ་ཞིག་བཏང་གི་ཡིན་པས་ཟེར་ནས་བཀོལ་སྤྱོད་བྱེད་སྟངས་ཅིག་རེད་བ། ད་དེ་ནང་ལ་དཔེ་མཚོན་ཙམ་ཅིག་རེད་ད། ད་ག་རང་རེད། འདི་ག་རང་བྱེད་དགོས་རེད་ཟེར་ནས་ཡོད་མ་རེད་རོ། ད་འདི་དཔེ་མཚོན་ཅིག་རེད། ད་འདི་དཔེ་མཚོན་འདི་ནང་ལོགས་ལ་ངེད་ཀྱིས་ད་ལྟ་དེ་བརྟག་དཔྱད་རྒྱག་ཡོད་མ་རེད། ཉེ་འགྱུར་ཚིག་འདི་རེད་འདི་རེད་འདི་རེད་ལབ་ནས་བརྟག་རྒྱག་ཡོད་མ་རེད། ད་འདི་ག་རེ་བྱས་རེད་ན་རྣམ་པ་ཚོ་གིས་རོ། སྒྲུང་མ་གོང་ད། བརྗོད་པ་དེ་ཀློག་བརྗོད་པ་དེ་ཀློག་བྱས་ནས་འདི་ནང་ལོགས་ལ་ཉེ་འགྱུར་ཚིག་ག་རེ་རེད་ཤག་འདི་མར་ཟུར་འདོན་བྱས་རེད་བ། འདི་ཟུར་འདོན་བྱས་ནས་ཨ་ནི་ཁྱེད་རང་ཚོ་ག་ཚོད་ཡང་བསྐྱར་འདི་འདྲས་བཟོ་འདྲ་བོ་འདྲ་བོ་དེ་འདྲ་ཅིག་འབྲི་ཐུབ་ས་རེད་མ་རེད། ཨ་ནི་སྦྱོང་བརྡར་བྱས་རེད་བ། ཅིག་ཚོད་ལྟ་བྱེད་ད་རེད་བ། ད་ངས་འདི་ནང་ལོགས་ལ་ཉེ་འགྱུར་ཚིག་འདི་རེད་འདི་མ་རེད་ཟེར་གྱི་བྲིས་ཡོད་མ་རེད། རྟགས་རྒྱག་ཡོད་མ་རེད་རོ། ད་འདི་ཀློག་ཡོང་སྐབས་སུ་ལ་ཉེ་འགྱུར་ཚིག་ག་པར་སླེབས་ཀྱི་འདུག་འོ་འདི་རྣམ་པ་ཚོས་ཅིག་དོ་སྣང་གནང་ང་། ཨ་ནི་ཟེར་བ། བོད་རྒྱལ་ཁབ་མི་རིགས་ལ་ལ་རྒྱ་ཤ་ཞེན་རབ་ཏུ་ལྡན་པའི་བུ་ཕྲུག་བཟང་པོ་ཞིག་ཡིན་ལ། ངའི་བཀའ་བབས་སྒྲུབ་ནུས་པའི་ལས་འགན་ནི། ལས་བྱེད་རྣམ་པའི་ཤེས་སྤྱོད་གཉིས་ལྡན་གྱི་སློབ་ཕྲུག་བཟང་པོ་ཞིག་བྱེད་དགོས་ཞེས་ལྷག་བསམ་རྣམ་པར་དག་པའི་བཀའ་སློབ་ཆུ་མོ་རྒྱུན་བཞིན་ལམ་སྟོན་གནང་བ་རྣམས་སྙིང་བཅངས་ཀྱིས་ངེས་པར་དུ་སྒྲུབ་ཐུབ་པ་བྱ་འདོད་ཆེ། ད་འདི་ནང་ག་རེ་ལབ་ན། བོད་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་ཤིན་ཏུ་རབ་ཏུ་ཡོད་བསྡད་མཁན་གྱི་སློབ་ཕྲུག་བཟང་པོ་ཅིག་ཡིན། རེད་བ། ད་ང་རང་གི་ལས་འགན་དེ་སྐབས་སུ་བབས་པའི་ལས་འགན་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་ད་ལྟ་ང་བོད་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་ཤིན་ཏུ་རབ་ཏུ་ཡོད་པའི་སློབ་ཕྲུག་ཅིག་ཡིན་ཏེ། སྐབས་སུ་བབས་པའི་ལས་ཀ་དེ་ང་རང་གི་ལས་འགན་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ལས་བྱེད་རྣམ་པ་ཚོ་གིས་ང་ལ་ཡ་ལམ་སྟོན་བཀའ་སློབ་རེད་བ། ཆུ་མོ་རྒྱུན་བཞིན་ཆུ་རྒྱུག་པ་ནང་བཞིན་གྱི་རྒྱུན་ཆད་མེད་པ། འོ་དེ་འདྲས་ང་ལ་བཀའ་སློབ་དཔེ་མང་པོ་གནང་གི་ཡོད་རེད། ཤེས་སྤྱོད་གཉིས་ལྡན་གྱི་རེད་བ། ལས་བྱེད་རྣམ་པས་ཤེས་སྤྱོད་གཉིས་ལྡན་གྱི་སློབ་ཕྲུག་བཟང་པོ་ཞིག་བྱེད་དགོས། ག་རེ་གསུང་གི་རེད། བཀའ་སློབ་ག་རེ་གནང་གི་ཡོད་རེད་ལབ་ན། ཁྱེད་རང་སློབ་སྦྱོང་ཡོད་པ་ཙམ་འགྲིག་གི་མ་རེད། རེད་བ། སྤྱོད་པ་དགོས་ཀྱི་རེད། ཤེས་སྤྱོད་ཟེར་བ། སྤྱོད་པ་ཡོད་པ་ཙམ་འགྲིག་གི་མ་རེད། སློབ་སྦྱོང་ཡང་དགོས་ཀྱི་རེད། བྱས་ཙང་འདི་ནང་ལ་ག་རེ་བྲིས་ཡོད་ལབ་ན། ཤེས་སྤྱོད་གཉིས་ལྡན་ཟེར་ནས་བྲིས་ཡོད་རེད། ཤེས་སྤྱོད་གཉིས་ལྡན་ལ་ག་རེ་དགོས་རེད། སློབ་སྦྱོང་དགོས་ཀྱི་རེད། མཉམ་དུ་སྤྱོད་པ་དགོས་ཀྱི་རེད། རེད་བ། ཤེས་ལབ་ན་ཤེས་སྤྱོད་རེད་བ། ཤེས་བྱ་རེད་བ། ཡང་སློབ་སྦྱོང་། སྤྱོད་ལབ་ན་སྤྱོད་ལམ། མི་བཟང་པོ་ཞིག་དགོས་ཀྱི་རེད་ཟེར་ལབ་རེད་བ། བྱས་ཙང་ཤེས་སྤྱོད་གཉིས་ལྡན་པའི་གི་སློབ་ཕྲུག་བཟང་པོ་ཅིག་ཁྱེད་རང་དགོས་ཀྱི་ཡོད་རེད་ད་ཟེར། འདི་ལས་བྱེད་རྣམ་པ་གིས་ཉི་མ་རྟག་པ་ལྷག་བསམ་རྣམ་པར་དག་པའི་སྒོ་ནས། ད་ཁ་ཙམ་མིན་པ་ཅིག་ར། ལྷག་བསམ་རྣམ་པར་དག་པའི་ཐོག་ནས་རེད་བ། ཐུགས་ད་བརྩེ་བ་ཆེན་པོ་སྒང་ནས་ལྷག་བསམ་རྣམ་པར་དག་པའི་ཐོག་ནས་བཀའ་སློབ་འདི་ཆུ་རྒྱུག་པ་ནང་བཞིན་གྱི་ང་ཚོ་ལ་ལམ་སྟོན་གནང་གི་ཡོད། འདི་ཚོ་ངས་ཚང་མའི་སྙིང་ལ་བཅངས་ནས། རེད་བ། ང་རང་གི་ག་རེ་བསམ་བློ་ནང་ལ་ག་རེ་ཡོད་ལབ་ན། འདི་ཚོ་སྒྲུབ་ཐུབ་ཡ་ལ་ངེས་པར་དུ་སྒྲུབ་ཐུབ་པ་ང་རང་གི་བྱེད་ཡག་གི་འདོད་པ་ཆེན་པོ་ཡོད་ཟེར། ད་འདི་སློབ་ཕྲུག་ཅིག་གིས་བྲིས་རྒྱུ་རེད་རེད་བ། སློབ་ཕྲུག་ཅིག་གིས་བྲིས་པའི་ད་སློབ་ཕྲུག་ཅིག་གིས་བྲིས་རྒྱུ་རེད། དེ་འདྲས་ཅིག་གཞི་ལ་བཞག་རེད་བ། ད་ཁོ་གི་འདི་ནང་ལ་ག་རེ་ཡོད་ལབ་ན་གཙོ་བོ་འདི། ལས་བྱེད་རྣམ་པ་ཚོ་གིས་ང་ཚོ་ལ་ཡ་ང་ལ་ང་རང་རང་ལ་ཨ་ནི། སློབ་སྦྱོང་ཡོད་པ་སྤྱོད་པ་ཡོད་པ་གཉིས་དང་ལྡན་པའི་གི་སློབ་ཕྲུག་བཟང་པོ་བྱེད་དགོས་རེད་ལབ་ཡ་དེ་ངས་བཀའ་སློབ་གནང་སོང་། འདི་བཀའ་སློབ་གནང་རྒྱུ་དེ་ཚོ་ངས་སྙིང་ལ་བཅངས་ནས། ཨ་ནི་ངེད་ཀྱིས་ངེས་པར་དུ་སྒྲུབ་པ་ཅིག་ཡིན། རེད་བ། ང་རང་འདོད་པ་ཆེན་པོ་ཡོད། ངེས་པར་དུ་སྒྲུབ་ཐུབ་པ་ཅིག་ཡིན་ལབ་ཡ་དེ་འདུག་སེ་མར་བཀོད་ཡོད། བྱས་ཙང་འདི་ནང་ལོགས་ལ་ད་ག་རེ་ཡོད་ལབ་ན། ཉེ་འགྱུར་གྱི་ཚིག་ག་རེ་ག་རེ་ཤག་ད་ད་གིན་ངས་ང་ཚོ་གི་འདི་བསྐྲུན་པ་ཉེ་འགྱུར་གྱི་ཚིག་20་ཞུས་པ། འོ་འདི་ཚོ་འདི་ནང་ལོགས་ལ། ད་ཚིག་ཆ་ཚང་ད་བླུག་ཐུབ་ཀྱི་མ་རེད། འདི་ནང་ལ་ཚིག་ཁ་ཤས་ཤིག་ཡོད་རེད། གཉིས་གསུམ་ཅིག་ཡོད་རེད། དེ་རྣམ་པ་ཚོ་གི་འདི་གཉིས་གསུམ་འདི་ག་རེ་རེད་ཤག་ངོ་རྟགས་འཕྲོད་པ་ཅིག་ད། ཨ་ནི་འདི་འདྲའི་ངོ་རྟགས་འཕྲོད་པ་ཡིན་ན་རང་བཞིན་གྱི་ཁོ་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་རེད་བ། བྱས་ཙང་ང་ཚོ་ཉེ་འགྱུར་གྱི་ཚིག་ལབ་ཡ་འདི་ཨ་ནི་ཚིག་སྙན་རུ་བཏང་ཡ། རེད་བ། ཕར་ཕྱོགས་མི་དེ་ལ་ཨ་ནི་དགོངས་ཤོག་འབྲི་གི་ཡོད་ན་དགོངས་ཤོག་དེ་སྤྲད་ས་དེ་ཨ་ནི་སུ་ཡིན་ནའི་རེད་བ། ཨ་ན་འདི་ལ་ཡ་གུས་ཞབས་ཡོད་བ། འོ་དེ་འདྲས་ཀྱི་ཨ་ནི་ཚད་དང་ལྡན་པ་ཡག་པོ་ཞིག་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙང་ཉེ་འགྱུར་གྱི་ཚིག་དེ་ཚོ་ང་ཚོའི་འཛིན་གྲྭ་དྲུག་པ་གཅིག་པོ་མ་རེད་རེད་བ། སློབ་ཕྲུག་ཚང་མས་ཀྱི་སུ་འདྲ་གཅིག་གི་ནས་ནི་ཉེ་འགྱུར་གྱི་ཚིག་བེད་སྤྱོད་བཏང་སྟངས་དེ་ཤེས་པ་བྱས་ན། ཨ་ནི་ང་ཚོ་མ་འོངས་པ་ལ་ཡ་ལས་ཀ་ག་རེ་བྱས་ན་ཨ་ནི་ཅིག་སོ་སོ་ལ་ཡ་གུས་ཞབས་དང་ལྡན་པ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འོ་དེ་འདྲ་ཡིན། བྱས་ཙང་ང་ཚོ་གི་དེ་རིང་གི་ཨ་ནི་ཁྱེད་རང་ཚོ་སློབ་ཚན་འདི་ནང་ལོགས་ལ་ཉེ་འགྱུར་གྱི་ཚིག་20་བྱས། ཨ་ནི་འདི་གི་བེད་སྤྱོད་བཏང་སྟངས་བྱས་རེད་བ། བེད་སྤྱོད་བཏང་སྟངས་ནང་འདིར་ད་དཔེར་བརྗོད་བྲིས་སྟངས། ཨ་ནི་ཉེ་འགྱུར་གྱི་ཚིག་ཡོད་ན་ག་རེ་འདུག་མེད་ན་ག་རེ་འདུག་དེ་ཁྱད་པར་ད་འདི་གསུམ་དེ་རེད་རེད་བ། དེ་ངེས་པར་དུ་རྣམ་པ་ཚོ་སེམས་ནང་བཞག་རོགས་གནང་ཞུ། ལགས་སོ། ཨ་ནི་ཐུགས་རྗེ་གནང་།